ད་ལྟ་ང་སློབ་སྦྱོང་ཚང་མ་ཚར་རེད་ར། Business དང་Finance School ང་བྱེད་ར། འདི་ཡག་ག་ལ་ཚར་སོང་། ཨ་ནི་ང་ད་འདོད་ད་Miss Universe Switzerland ལ་ང་finalist ཅིག་ང་participate བྱེད་འོར། འདི་ལ་ད་མི་ལ་གཟུགས་པོ་རིང་ཐུང་དེ་ཁོ་ར། ད་165ཏག་ཏག་ཁོ་རེད་ར། ཨ་ནི་སྔོན་མ་སྔོན་མ་ལོ་18དང་ཆང་ས་མ་རྒྱུ་གི་ཁོ་ར། ཡིན་ནའི་དེང་སང་ང་ཚོ་diversity བྱེད་འདི་སོང་དེ་open ཚར་ཡོད། First step དེ་ད་ནི་voting དེ་ར། Voting ལབ་དུས་སུད་སི་རང་གཅིག་པོ་རེད། ག་བ་ནས་བླུག་ནས་འདུག་གོ། འདི་གང་ནས་བླུག་འགྲིག་ངེད་ཀྱི་ཅིག་link ནང་ལ་voting བྱས་ཡོད་རེད་ར། འདི་Instagram ནང་ལ་ཡོད། Instagram ཡོད་རེད། Instagram ལ་འགྲོ། ཡང་འདི་མ་གཞི་ནས་འོག་ལ་བཞག་བཞག་ནས་འགྲིག་ར། ཨོ་རེད་རེད། Number གསུམ་པ་དེ་རེད། མཛེས་སྒྲོན་བདེ་བ་བྲིས་ཡོད་རེད། མཛེས་སྒྲོན་བདེ་བ། བདེ་བ་ལབ་ན་family མིང་རེད། རེད། བདེ་བ་family མིང་རེད། རེད་རེད། སྤྱིར་བཏང་མཛེས་མ་ཟེར་ཅིག་ལབ་དུས་ཁྱེད་རང་གི་གོ་བ་ག་འདྲས་འགྲོ་ཞིག་ལེན་དགོས། ཁྱེད་རང་གིས་འདི་ལ་འགྲེལ་བཤད་རྒྱག་སྟངས་ག་འདྲ་རྒྱབ་ཡོད་ནམ་དེ། ད་སྐྱེ་དམན་མཛེས་མ་ཅིག་ག་འདི་ངས་describe བྱེད་ད་ར་ད། ང་ལ་དངོས་གནས་vibe ཅིག་རེད། མཚམས་མཚམས་ང་སྐྱེ་དམན་ཁ་ཤས་རྒྱལ་སར་གོམ་པ་རྒྱག་དེ་མཐོང་ན་མོ་ཇ་མ་ཡིན་ཅུ་ཅི་ན་ཡོད་ཀྱི་མ་རེད། སྐྲ་ཡི་ཅིག་ན་བཟོས་ཡོད་ཀྱི་མ་རེད། ཡིན་ནའི་ཅིག་མོ་རང་འགྲོ་སྟངས་ཅིག་ཡོད། སྐད་ཆ་བཤད་སྟངས་ཅིག་ཡོད། ལོང་ན་མཐོང་གི་རེད། མོ་མཛེས་མ་འདུག་བསམ་ཡ་ཞིག་འོན་ཏེ་ང་ལ་མཛེས་མ་རེད། ཁྱེད་རང་དེ་རང་སྐྱེས་དེ་རང་འཚར་ལོངས་བྱུང་འགྲོ་ཡིན་ནའི་བོད་སྐད་ཧ་ལས་པ་ཡག་པོ་འདུག་ཟེར་ཅིག་ང་ཚོ་བཀའ་མོལ་བྱུང་ས། བོད་སྐད་གཅིག་པོ་མ་ཡིན་པ་ཁྱེད་རང་སྐད་ལྔ་ཤེས་ཀྱི་ཡོད་རེད་ད། རེད་ཡོ། སྐད་ག་རེ་ག་རེ་ཤེས་ཀྱི་ཡོད། རེད། ང་བོད་སྐད་ཤེས་ཀྱི་ཡོད། German དང་Deutsch, Swiss German ང་ཚོ་Swiss ཁོ་རང་ལ་སྐད་ཆ་བཤད་སྟངས་ཅིག་རེད། English ང་ཤེས་ཀྱི་ཡོད། French ཨ་ནི་ང་ཚོ་འདི་Spanish ཤེས་ཀྱི་ཡོད། ཨ་ནི་ང་ད་དུང་ཡོད་འཆར་གཞི་ཡོད་Italian སྦྱང་ང་། སློབ་གྲྭ་ལ་སྦྱང་རྒྱུ་རེད་ཁ་ཤས། ཡིན་ནའི་ཁ་ཤས་ང་རང་དུས་ཚོད་སྟོང་པ་ལ་སྦྱང་རྒྱུ་ཡིན། ངའི་ཨ་མ་པཱ་ལགས་ནི་ཚོ་གསུང་གི་རེད། ལུང་པ་གཅིག་སྐད་ཅིག་བཤད་ན་ང་ཚོ་མིག་གསར་བ་བྱས་ར་ང་ཅིག་ང་ག་རེ་གསུང་གི་ལགས། མི་ཚང་མ་ལ་རང་ཚོ་སྒྲུང་གཞན་པ་ཅིག་ཡོད་ར། ང་ད་ལྟ་opportunity དེ་རག་ར། ང་རང་ཨ་མ་དང་པཱ་ལགས་ཁོང་ཚོ་ང་དེ་བསླབ་བྱས། ཁོང་ཚོ་ང་དུས་ཚོད་སྤྲད། ཁོང་ཚོ་ད་ལྟ་ང་ཚོ་གཞོན་སྐྱེས་གཞན་པ་ཚང་མ་སྒྲུང་ང་ཧ་གོ་གོ་མ་ར། ཡིན་ནའི་ཆོ་ལོ་ལྟ་ན་ཡ་ཕངས་པོ་རེད། ང་ཚོ་རིག་གཞུང་དེ་བརླག་ན་ང་ཚོ་སྐད་དེ་བརླག་ན། ཡིན་ནའི་ཅི་ན་ཁོང་ཚོ་ཧོ་ར་ཧོ་ར་ཡིན་རང་ཅག་reason ཅི་ད་ཡོད་ཀྱི་རེད། Diet ག་ཅི་culture དེ་ཚང་མ་དེ་toxic ཡོད། དེ་ང་ཧ་གོ། ང་རང་གཟུགས་པོ་ལ་ཁ་ཉན་གྱི་ཡོད། ང་རང་restrict བྱས་དགའ་བོ་མེད། མཚམས་མཚམས་ང་རང་ཨ་མ་གིས་མོག་མོག་ཟོས་ན་ང་ཟ་གི་ཡོད། མི་ཚེ་ར་སྐྱིད་པོ་བཏང་དགོས་རེད་ཡ། སྐྱིད་པོ་བཏང་དགོས་རེད། ཡིན་ནའི་ལས་ཀ་ཤུགས་ཆེན་པོ་ཡོད་བྱེད་དགོས་རེད། འོན་ཏེ་རེད་ཡ། Restrict བྱས་བྱེད་ས་མ་རེད་ཡ། ཧར་སོང་གི་ལ་བ་ང་ཚོ་བོད་པ་community ཅི་ན་ཆུང་ཆུང་ཡོད་ཀྱི་རེད་ར། ཡིན་ནའི་ང་ཚོ་underestimate བྱས་ཡོད་མ་རེད་བསམ་གི། ང་ཚོ་དངོས་གནས་ད་སྔོན་མ་སྔོན་མ་ང་ཚོ་བ་ཅིག་generation ཚང་མ་མྱངས་ཡོད། That's true. ཡིན་ནའི་ང་ཚོ་འདི་suffering འདི་ད་end བྱེད་དགོས་རེད། ད་ང་ཚོ་ལོ་ཆུང་བ་ཚང་མ་ཁྱོད་ཚོ་ལ་ཡིན་rise up, stand up. དངོས་གནས་ཁྱོད་ཚོ་ཅིག་རེ་བ་ཡོད་ཀྱི་ཡོད་ན་believe བྱེད། དངོས་གནས་just start. ག་ལ་ཡ་ང་ཡི་མཉམ་འདི་Miss Universe འདི་journey འདི་འགོ་བཙུགས་དུས་ང་འདི་རེད། ཡིན་ནའི་གཞས་འདི་ལ་ང་ཚོ་ཆེ་ཡོད་འོང་འདི་ང་ལ་ཡིན་ཁྲོས། ཨ་ནི་ལངས་ན་ཡི་ཆ་ལ་མཐོང་གི་རེད། བོད་པ་community དེ་ལ་ཡོད། They will support you. Yeah. ཨ་ནི་ང་ཡི་support བྱེད་ཡིན་ཁྲོས་སར། Yeah. ཨ་ཧ། ཚེ་རིང་ཚེ་རིང་། ཨོ་ཁེ། མཛེས་སྒྲོན་ལགས། ད་ང་ཚོ་དེ་གཅིག་པུ་དེ་རེད་ད། ཨོ། ཨ་ནི་དེའོ། དེའོ་དེ་ཀྱང་། ག་འདྲ་དེང་སང་ག་འདྲ་འགྲོ་དེ་རེད་པས་ངའི་ཆུ། ཡང་འདི་ཅོ་ཅོ་ཅོ། Okay, thank you so much. ག་འདྲ་འགྲོ་དེང་སང་། ཡག་པོ་འགྲོ་ཡག་པོ་འགྲོ། ད་ད་ལྟ་འགོ་བཙུགས་རེད། འགོ་བཙུགས་ཡོད་མ་རེད། ཁོ་ཡང་མཚན། ད་འགོ་བཙུགས་ཚར་ད། ཨོ་ཁེ་ཨོ་ཁེ། ཡ། ཨ་ནི་ཁྱེད་རང་ཆབ་བྱིན་པས། ཡ། ཨོ་ཁེ། དེང་སང་ག་འགྲོ་བྱེད་དེ་ད། ད་ད་ལྟ་ང་སློབ་སྦྱོང་ཚང་མ་ཚར་རེད་ར། Business དང་Finance School ང་བྱེད་ར། འདི་ཡག་ག་ལ་ཚར་སོང་། ཨ་ནི་ང་ད་འདོད་ད་Miss Universe Switzerland ལ་ང་finalist ཅིག་ང་participate བྱེད་དགོས་ར། ཨོ་ཁེ་ཨོ་ཁེ། ཨ་ནི་དེ་འདྲ་འདི་ཁྱེད་རང་གི་དེ་འདྲ་title ཞིག་ད་Miss Universe Swiss དང་Miss Swiss བར་ལ་ག་རེ་ཁྱད་པར། Miss Swiss དེ་national level གཅིག་པུ་ར། ད་སུད་སི་ལ་ཁོ་རང་གཅིག་པུ་བྱེད་དེ། ཨ་ནི་Miss Universe Switzerland དེ་ང་ཚོ་international ཁོ་རང་ད་ལུང་པ་མང་པོ་དཔེ་རྒྱང་དུ་བྱེད་དགོས་ར། International pageant ཅིག་རེད། ཨོ་ཁེ་ཨོ་ཁེ། ཡ། མཛེས་སྒྲོན་ལགས། དེ་རང་སྐད་སྐྱོར་རེད་དོ། ཡ་ང་དེ་རང་སྐད་སྐྱོར། ཨ་ནི་ཁྱེད་རང་བོད་སྐད་འདི་ཚོ་དཔེ་ཡག་པོ་འདུག་ཅིག་འདུག་ཨོ་དེ་གི་ཐུག་དུས་ཀྱི་གདངས་བརྗོད་ར། བོད་སྐད་ཀྱི་གདངས་ཅིག་བོད་སྐད་རྒྱབ་སྟངས་གདངས་བརྗོད་ར། འདི་ཁོ་རང་དེ་རང་སྐད་སྐྱོར་ནང་བཞིན་མི་འདུག་འདི་གི་དམིགས་བསལ་རྒྱུ་མཚན་འགྲོ་བརྗོད་ར། རྒྱུ་མཚན་ལབ་ན། འདི་ལ་སྒྲུང་ཆུང་ཆུང་ཞིག་ཡོད་རེད། ངའི་ཨ་ཅག་པཱ་ལགས་དང་མ་སྔོན་མ་ང་རང་དང་ང་རང་སྤུན་ཀྱག་ཚང་མ་འདི་ལྟར་ལབ་ཡོད་རེད། བོད་པ་རིག་གཞུང་འདི་བཅད་བརླག་ཡོད་མ་རེད། ང་ཚོ་ད་ལུང་པ་ཡོད་མ་ར། ང་ཚོ་ཤི་ང་ཚོ་སྤུན་ཀྱག་མཉམ་དུ་ཡོད། མཉམ་དུ་ཡོད་དུས་ཡོད་ཚང་མ་འདི་ལྟར་བོད་སྐད་བཤད་འདི་འདི་རེད། ཡ། ཡ། ད་ལྟ་ང་རང་ཚོ་ཐུག་པ་ཐེངས་དང་པོ་ར། མི་མང་པོ་ཡིས་ད་མཛེས་སྒྲོན་ལབ་ན་སུ་རེད་ལབ་ན་ར། མཛེས་སྒྲོན་ཟེར་བྱས་མིང་ཁོ་ར་མ་གཞི་ནས་སྙན་པོ་ཞིག་ད། མཛེས་སྒྲོན་ཟེར་བྱས། མཛེས་སྒྲོན་ཟེར་བྱས་ག་མིང་འདི་ག་འདྲས་འགྲོ་ལེར། མཛེས་སྒྲོན་ལབ་ན་སྒྲུང་རིང་པོ་བྱས་རེད་འོང་དེ་ལ་ཡིན། སྔོན་མ་སྔོན་མ་ངའི་ཨ་ཅག་ཨ་ཁུ། ཨ་ཁུ་སྙིང་རྗེ་གྲོངས་ཚར་རེད་ར། སྔོན་མ་སྔོན་མ་རིན་པོ་ཆེ་ཅིག་རེད། དངུལ་ཆུ་རིན་པོ་ཆེ་རེད། སྔོན་མ་ད་ལོ་19་སྔོན་ལ་ལ་ད་ཁྱོད་རང་ལ་ཐེངས་མ་ཞིག་བུ་མོ་ཞིག་སྐྱེ་ཡ་རེད་འདུག་ཨ་ནི་དེ་ངའི་ཨ་མ་ཧ་གོ་གི་མ་རེད་ད། ད་བུ་མོ་ཞིག་སྐྱེ་ཡ་ཡོད། ཨ་ནི་ཅ་ལ་ཨ་ཁུ་གིས་གསུངས་རེད་སྙིང་རྗེ་ངའི་ཨ་མ་ལ། འོང་དེ་བུ་མོ་དེ་ལ་མཛེས་སྒྲོན་བཏགས་ག་ལབ་རེད་ར། ཨ་ནི་འོང་དེ་ང་རང་མིང་རག་མཛེས་སྒྲོན་ག་ཡིན། མཛེས་སྒྲོན་ལབ་ན། མཛེས་སྒྲོན་ལབ་ན། མཛེས་དེ་མཛེས་མ་དང་མཛེས་སྒྲོན་འདྲ་ལབ་པ་ར། ཨ་ནི་སྒྲོན་དེ་རང་ཅག་ཏཱ་ར་དང་སི་པི་རི་ཅུ་ཨལ་རང་ཅག་སྒྲུང་བྱས་རང་ཅག་ཡོད་རེད། ཡ། རེད། རེད། མཛེས་སྒྲོན་ལགས་དེ་རིང་ང་ཚོ་ལྷོད་ལྷོད་བྱས་ནས་བཀའ་མོལ་ཞུ་ཡས་རག་རེད། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་དེ་འདྲ་Miss Universe Suisse དེ་ནང་ལོགས་ལ་ད་དེ་འདྲ་འགྲོ་དང་འགྲོ་བཞིན་པ་ར། རེད། དེ་གི་ཁྱེད་རང་དེ་རིང་འདི་སྐོར་ལ་ལྷོད་ལྷོད་བྱས་བཀའ་མོལ་ཞུ་ཡས། རེད། དགའ་བོ་བྱུང་སོང་། ཁྱེད་རང་གི་ཁྱེད་རང་འཚར་ལོངས་བྱུང་དེ་རང་སྐྱེས་དེ་རང་འཚར་ལོངས་བྱུང་རྒྱུ་ར་དེ་གི་ངོ་སྤྲོད་འདྲ་བོ་ཏོག་ཙམ་གནང་ན། རེད་ཡ། ཚོ་ང་དེ་ལ་སུད་སི་ལ་སྐྱེས་རྒྱུ་རེད། ལུ་སན་ལ་སྐྱེས་རེད། ལུ་སན་ལ་ཆུང་བུ་ཚང་མ་ཆགས་ཅིག་རེད། ཡིན་ནའི་ང་རང་སྙིང་ལ་ནི་ད་འདོད་བོད་པ་ཡོད། ང་རང་སྙིང་ནང་ལ་སུད་སི་དེ་ཡོད། ང་རང་བོད་དེ་ཡོད། ནང་འདི་ལ་རྒྱ་གར་ཡི་འདུག་ང་ཚོ་ལུང་པ་གཉིས་ཆ་ལ་ཡ། ཁྱེད་རང་སོ་སོ་དེ་འདྲའི་མཛངས་མ་ལ་དོ་སྣང་སླེབས་སྟངས་བརྗོད་ར། ཅིག་དེ་འདྲའི་དབྱིངས་སླེབས་སྟངས་ད་ཅིག་མ་འོངས་པ་དེ་འདྲའི་ནང་འཛུལ་དགོས་བསམ་ཡས་བརྗོད་ར། དེ་དང་ཤོས་འགྲོ་ག་འདྲ་སླེབས། དེ་ང་མཉམ་མཉམ་ཆུང་ཆུང་ནས་ཡོད་རེད། དངོས་གནས་ཁོ་རང་། ང་མཉམ་བུ་མོ་ཆུང་ཆུང་ངའི་ཨ་མ་པཱ་ལགས་ལ་པར་མང་པོ་དཔེ་ཡོད་རེད། ང་མཉམ་ཆུང་ཆུང་དུས་ཀ་ཇལ་བྱུག་ཡོད། ལིབ་སི་ཊིག་བྱུག་ཡོད། པི་རིན་སེ་སི་བྱས་དེ་འདྲ་བུ་མོ་ཅིག་བྱེད་སྟངས་ལ་ཅ་ལག་ཚང་མ་བྱས། ཨ་ནི་ང་རང་མཉམ་ཆུང་ཆུང་དུས་རེ་བ་ཅིག་མོ་ཌེལ་འདྲ་བྱས། མི་སི་བྱས་མཚམས་མཚམས་ཨ་མ་དང་པཱ་ལགས་ཀྱི་ཊི་ཝི་ནང་ཅིག་གཟིགས་བསྡད་ཡོད་ན་Miss Universe pageant འདྲ་མཐོང་ན། དཔེ་དཔེ་ཧང་སང་ང་ཞུ་ཨ། འོང་དེ་ནི་ང་ཨིན་སི་པི་རེ་ཤན་དེ་དཔེ་སླེབས། ཡ། དེ་འདྲ་Miss Universe Suisse འདི་བརྗོད་ར། འདི་ལ་འཛུལ་ཡས་ཀྱི་ཆ་རྐྱེན་འདྲ་དམིགས་བསལ་ག་རེ་ཆ་རྐྱེན་འདྲ་ཡོད་རེད། འདི་ལ་དམ་ཡེ་ལ་གཟུགས་པོ་རིང་ཐུང་དེ་ཁོ་ར། ད་165་ཏག་ཏག་ཁོ་རེད་ར། ཨ་ནི་སྔོན་མ་སྔོན་མ་ལོ་18་དང་ཆང་ས་མ་རྒྱུ་གི་ཁོ་ར། ཡིན་ནའི་དེང་སང་ང་ཚོ་ཌའི་ཝར་སི་ཊི་བྱས་ནས་དེ་སོང་དེ་ཨོ་པན་ཆགས་ཡོད་རེད། ད་ང་ཡིན་དུས་སྐྱེ་དམན་གཞན་པ་ཡི་ཚོ་བ་ཞིག་སྤུ་གུ་ཡོད་ཀྱི་དེ་འདྲ་ཡོད་རེད། ཆང་ས་རྒྱག་ཟེར་གྱི་དེ་འདྲ་ཡོད་རེད། ཡིན་ནའི་ད་བེ་སིག་ཀོ་ལི་ཕི་ཀེ་ཤན་སི་ནང་ལ་ཨན་ཕག་སུད་སི་ག་ཅིག་ཤུ་དེ་ཁོ་རེད། དེ་ཡ་ཅིག་ཌི་སི་པི་ལིན་དེ་མཁྱེན་སླེབས་ཡོད་རེད། མོ་ཊི་ཝེ་ཤན་དེ། ཨ་ནི་ཡ་གཟུགས་པོ་ཅིག་དང་མཉམ་པ་དེ་མཁྱེན། ཡ། ཁྱེད་རང་དེ་རང་སྐྱེས་དེ་རང་འཚར་ལོངས་བྱུང་རྒྱུ་ཡིན་ནའི་བོད་སྐད་ཧ་ལས་པ་ཡག་པོ་འདུག་ཟེར་བྱས་ང་ཚོ་བཀའ་མོལ་བྱུང་ས། བོད་སྐད་གཅིག་པུ་མ་ཡིན་པ་ཁྱེད་རང་སྐད་ལྔ་ཤེས་ཀྱི་ཡོད་རེད་ད། རེད་ཡོ། སྐད་ག་རེ་ག་རེ་ཤེས་ཀྱི་ཡོད། རེད། ང་བོད་སྐད་ཤེས་ཀྱི་ཡོད། ཇར་མན་དང་Deutsch། Swiss German། ང་ཚོ་སུད་སི་ཁོ་རང་ལ་སྐད་ཆ་བཤད་སྟངས་ཅིག་རེད། ཨིང་ལིཤ་ང་ཤེས་ཀྱི་ཡོད། ཕ་རེན་ཆི། ཨ་ནི་ང་ཚོ་འདི་སི་པ་ནིཤ་ཤེས་ཀྱི་ཡོད། ཨ་ནི་ང་ད་དུང་ཡོད་འཆར་གཞི་ཡོད་ཨི་ཊ་ལི་ཡན་སྦྱང་ང་། ཡ། ད་འདི་ཚོ་ཆུང་ཆུང་ནས་སོ་སོ་སྐད་ལ་དབྱིངས་འགྲོ་ཡོད་ནས་སྦྱང་རྒྱུ་རེད། ག་རེ་སློབ་གྲྭ་ལ་བསླབ་དགོས། སློབ་གྲྭ་ལ་སྦྱང་རྒྱུ་རེད་ཁ་ཤས། ཡིན་ནའི་ཁ་ཤས་ང་རང་དུས་ཚོད་སྟོང་པ་ལ་སྦྱང་རྒྱུ་ཡིན། ངའི་མི་ཨ་མ་པཱ་ལགས་ནི་ཚ་གསུང་གི་ལུང་པ་གཅིག་སྐད་ཅིག་བཤད་ན་ང་ཚོ་མིག་གསར་བ་ཅིག་རག་ཅིག་འོང་དེ་རང་ཚོ་མཐོང་སྙིང་རྗེ་མཐོང་གི་འོང་དེ་ནས་རང་ཚོ་མོ་ཊི་ཝེ་ཤན་རག་ཡ། ཨ་ནི་དེ་འདྲ་སྐད་མང་པོ་ཤེས་བྱས་ན་ཡང་དེ་འདྲ་Miss Universe Suisse དེ་ནང་ལོགས་ལ་དམིགས་བསལ་ཁེ་ཕན་འགྲོ་ཡོད་རེད། དེ་ཡོད། དེ་ཡིན་ད་ཡིན་དེ་ད་ཡོད། ཨིང་ལིཤ་དེ་Miss Universe དེ་International Pageant ར། འོང་ཚང་མ་ཨིང་ལིཤ་སྐད་ཆ་བཤད་འོར། ཁྱོད་རང་ཨིང་ལིཤ་གང་ཁྱོད་རང་ང་ཅི་བསམ་ཚུལ་བཏང་རྒྱུ་ཚང་མ་ལ་དང་ཤེས་དགོས་ར། ཨ་ནི་ད་ལྟ་Miss Universe ག་ཅི་pageant organization ནང་སི་པེ་ནིཤ་སྐད་དེ་ཡོད་ར། མི་ཤེས་མཁན་མང་པོ་ཡོད། ཨ་འདི་ད་ལྟ་ཁྱོད་རང་ཤེས་ཐུབ་ན་ཡིན་ཁོང་ཚོ་ཁྱོད་རང་འདི་སི་ག་ཅི་འདི་སི་མང་མགྱོགས་གྲོགས་པོ་རུ་ཆགས་བྱས། རེད་རེད་རེད། ཡ། རེད། ད་དེ་འདྲ་དེ་འདྲའི་ལ་དབྱིངས་སླེབས་སྟངས་དེ་ཆུང་ཆུང་སྐབས་ནས་དབྱིངས་ཡོད་ལི་ད་ཁྱེད་རང་། ཡང་། ད་འདི་ནང་ལོགས་ལ་ཚུད་ཚར་བྱེད་དུས་ཡང་འདིའི་ཆེད་དུ་དམིགས་བསལ་གྲ་སྒྲིག་བྱེད་དགོས་ཡ་དང་ཅིག་སྦྱོང་བརྡར་བྱེད་དགོས་ཡ་འདྲ་ཡོད་རེད། ཡོད། ཡིན་ད་ཡིན་དེ་ཡོད། ང་འདིའི་ནང་ལ་ད་ང་མཉམ་དུ་བྱེད་ཡིན་ལབ་ས་ནི་ང་རང་ང་ཅི་མི་ཚེ་ནང་ཅ་ལག་མང་པོ་དཔེ་དངོས་གནས་ཅེན་ཇི་བྱེད་ཡིན་ང་རང་གི། བ་འདི་ཅན་སི་ཅིག་མི་ཚེ་ནང་ཐེངས་མ་གཅིག་རག་གི་རེད་བསམ་གི་ཡ། ད་ལོ་ཐེངས་དང་པོ་རེད། ད་ལོ་ཐེངས་དང་པོ་རེད། ཨོ་ཁེ་ཨོ་ཁེ། པེ་ཇན་དང་པོ་ང་ཞེ་ད་ཅེས་བྱེད་ཡོད་མ་རེད། ཡ། ད་ང་འདི་ནང་པི་རི་པེར་བྱས་ལ་ང་རང་ལུས་རྩལ་རྩེ་དགོས་རེད། ད་ཁ་ལག་ཟ་ཚང་མ་ལྟ་བྱེད་ཀྱི་ར། ཡིན་འདི་གཅིག་པུ་ཡོད་མ་རེད། དངོས་གནས་མེན་ཊ་ལི་འདི་མང་དུ་བལྟས་ཡོད་དངོས་གནས་ལབ་དགོས་ན། དེ་ལ་ཤུགས་ཆེན་པོ་འཁོར་བསམ་བློ་བཏང་སྟངས་དང་ཚང་མ། དེ་ག་ལབ་དགོས་རེད། ང་ནི་ད་པེ་ཇན་དང་ཧའི་པར་ཕོར་མེན་སི་ག་ཅིག་སི་པོར་ཊི་ཚང་མ་ང་འདྲ་བོ་མཐོང་གི་འདུག་ཕྱི་ལོགས་ནས་ལས་སླ་ད་ཧོ་ཅིག་ན་མཐོང་གི་ཡོད་ཀྱི་ར། ཡིན་ནང་ལོགས་ལ་དཀའ་ལས་རྒྱག་དགོས་རེད། དེ་ལས་ལ་དཀའ་ལས་འཁོར་རེད་ཡ། ཁྱེད་རང་ད་ལྟ་འདིའི་གྲ་སྒྲིག་བྱེད་སྟངས་ཀྱི་ཉི་མ་གཅིག་གི་རུ་ཊིན་འདྲ་བོ་ཅིག་ག་འདྲས་ག་འདྲས་འགྲོ་ཡོད། འོ་དེ་འདི་དངོས་གནས་ལབ་དགོས་ན་ཉི་མ་ཚང་མ་ཌི་ཕ་རེན་ཊི་རེད། ཡིན་ནའི་ང་ལ་ནི་ད་བ་གཟའ་སེ་ཊར་ཌེ་ང་ནི་ད་བ་ཨི་ཝེན་ཊི་ཡོད་ར། Miss Universe Switzerland མཉམ་དུ། ཨ་ནི་འོང་འདི་ཉི་མ་གཉིས་དེ་ལ་ཅ་ལག་ཚང་མ་བཅམ་དགོས་རེད། དངོས་གནས་འོང་འདི་མང་ཤོས་ཨི་ཝེན་ཊི་ཚང་མ་སུད་སི་ག་ཅིག་རྒྱལ་ས་ད་གང་བྱུང་མང་བྱུང་འདི་གེམ་བེན་ཚང་མ་ཡོད་ར། ཐག་རིང་པོ་དེ་འདྲ་ར། ཨ་ནི་འོང་འདི་ཅ་ལག་ཚང་མ་བཅམ་དགོས་རེད། ཕི་ཟི་ཀལ་དང་མེན་ཊལ་པི་རི་པེ་རེ་ཤན་འདི་ང་ཉི་མ་གཅིག་དེ་འདྲ་ཡོད་མ་རེད། ལའིཀ་ During the week, all day རེད་དངོས་གནས། ཡ། བསམ་བློ་གི་ཐོག་ནས་ག་རེ་འདྲ་སྦྱོང་བརྡར་བྱེད་དགོས། བསམ་བློ་བཏང་སྟངས་འདི་ང་རང་ལ་ཀོན་ཕི་ཌེན་སི་རེད། ཀོན་ཕི་ཌེན་སི་དང་པོ་ཟི་ཊིབ་བསམ་བློ་བཏང་སྟངས་འདི་རེད། འོན་ཏེ་ང་རང་ང་རང་སེལཕ་ཁེར་བྱེད་སྟངས་ཡིན་ན་ཡིན། ང་རང་ནང་མི་མཉམ་དུ་སི་པེན་ཌི་བྱེད་ན་དུས་ཚོད་ཡིན་ན་ཡིན། འོན་ཏེ་རེད་ཡ། ཁྱེད་རང་དཔེ་ལོ་ཆུང་ཆུང་རེད་ད། ཡིན་ནའི་ད་གིན་ང་ཚོ་ཐུག་པ་ད་ཅིག་ཡོད་ར། བྱེད་སྟངས་དང་ཡང་མ་རོགས་པ་བྱེད་སྟངས་དང་བཀའ་མོལ་གནང་སྟངས་ཚོ་དཔེ་མི་མེ་ཅུར་ཚ་ཏོག་ཏོག་འགྲོ། དངོས་གནས། དེ་གི། ཐུགས་རྗེ་གནང་ཐུགས་རྗེ་གནང་། ཡ་ཨ་ནི་དེ་ན་ང་ཚོ་ཁྱེད་རང་གི་པི་རི་པེ་རེ་ཤན་འགྲོ་སྟངས་དང་དེ་འདྲའི་སྒང་ལ་སྐད་ཆ་བྱུང་ས། ད་དེ་འདྲ་པོ་རོ་སེ་སི་ག་པར་སླེབས་ཡོད་རེད། དེ་གི་ཊའིམ་ལའིན་འགྲོ་ག་འདྲ་རེད། ད་ད་ལྟ་ང་ཚོ་ད་དཀྱིལ་མ་ལ་སླེབས་ཡོད་ཀྱི་རེད་ཡ། ད་ཀ་སི་ཊིང་ཚང་མ་བྱུང་ས་རེད། ད་ཕའི་ནལ་ལིསི་ཚང་མ་ཨ་ནའུན་སི་བྱེད་ས་རེད། ད་ང་ཚོ་ད་ལྟ་ད་དཀྱིལ་མ་ད་ཚ་དྲོད་ཙག་ཙག་སླེབས་འགྲོ་ཡོད་རེད། སེབ་ཊེམ་བར་ད་སྤྱི་ཟླ་9་པ་ནང་ང་ཚོ་ཕའི་ནལ་འདི་རེད་ར། ནོ་འདི་ལ་ཡིར་ད་སུ་ཐོབ་ཡིན་མིན་ཚང་མ་ལབ་ཡ་རེད། ཡིན་ད་ད་ལྟ་ཡིན་ནའི་ཨི་ཝེན་ཊི་ནང་ལ་ཡོད་རེད། སི་པོན་སར་བྱས་ནང་ལ་ཡོད་རེད། ཨ་ནི་བོ་ཊིང་ཡང་ད་ལྟ་ལ་ཡོད་རེད། ཨོ། འདི་ནང་ལོགས་ལ་འགྲན་བསྡུར་འགྲོ་ག་རེ་ག་རེ་བྱེད་ཡོད། འགྲན་བསྡུར་ནང་ལ། འགྲན་བསྡུར་ནང་ལ་ང་ཚོ་ག་རེ་དཔེ་ལྟ་གི་ལབ་པ་སོ་ཤལ་བྱེད་སྟངས་དེ། མི་གཞན་པ་ག་འདྲ་བྱེད་ཐུབ་དེ། མོ་ག་འདྲ་དེ། མོ་པར་སོ་ནེ་ལི་ཊི་འདི་ག་འདྲ་བྱེད་ཐུབ་དེ། མོ་གི་མི་ཀོ་མུ་ནི་ཊི་ག་འདྲ་མོ་ཀོ་ནེག་བྱེད་ཐུབ་དེ། འོ་འདི་ལྟ་གི་རེད། ཨ་ནི་outer appearance ད་of course འདི་ད་part of it རེད། རེད། ཡིན་ནའི་more of it ག་ལབ་ཨེ་ནར་ཇི་འདི་ལྟ་གི་རེད། ཨོ་རེད་རེད། ཝའིབ་འདུག་ཟེར། ཡ་ཝའིབ་འདི་རེད་ཨོ། ཨ་ནི་འདི་ལ་ཁོ་ར་དུས་ཚོད་གཏན་འཇགས་འགྲོ་ཡོད་རེད། ཁོ་ག་དུས་ནས་ཅིག་ག་དུས་ཨི་ཝེན་ཊི་ག་དུས་ཚོགས་ནས་ལྟ་དེ་རུ་ཅིག་ག་འདྲ། ཁོང་ཚོས་ནོ་ད་ལྟ་འདི་འདི་གི་རེད། ཡིན་ནའི་ཁོང་ཚོ་ལབ་ཡི་མ་རེད་ར། ཡིན་ནའི་མཉམ་དུ་པར་ཊི་སི་པེ་ཊི་བྱེད་ན་ཁྱོད་ཧ་གོ་གི་རེད་དེ་ཡ། ཨོ་རེད་རེད། ཁྱེད་རང་དེ་འདྲ་འདི་ནང་ལོགས་ལ་ཚུད་ད་ཕའི་ནལ་ལིསི་ཆགས་ར། རེད། ད་གལ་སྲིད་འདི་ནང་ལོགས་ལ་ད་འདི་སྡིངས་ཆ་ཆེན་པོ་ཅིག་ལ་སླེབས་ར། རེད་ཡ། ད་དུང་འདི་ལས་ཡག་ག་ཨང་ཀི་འགྲོ་ལེན་བྱས་ན་ད་ད་དུང་སྡིངས་ཆ་ཆེར་འགྲོ་ར། རེད་ཡ། ཁྱེད་རང་སྡིངས་ཆ་འདི་བེད་སྤྱོད་བྱས་བྱས་བྱས་མ་འོངས་པ་ཡང་སྤྱི་ཚོགས་ནང་ལོགས་ལ་འདི་ལས་ལས་ཀ་རྒྱ་ཆེ་བྱས་ད་ཨིམ་པེག་བཟོས་འགྲོ་ག་འགྲོ་ཡོད་རེད་བསམ་གྱི་འདུག། ང་རང་ང་ཅི་དམིགས་ཡུལ་ནང་ལ་Swiss Red Cross ལབ་ཨོར་ག་ནའི་ཟེ་ཤན་ཅིག་ཡོད་རེད། འོན་ཏེ་ཅི་ན་བུ་ཆུང་ལ་མཁྱེན་གྱི་ཡོད། ཡ་ཡ། འོན་ཏེ་མཉམ་དུ་ཡོད། ང་ཚོ་བོད་པ་ལ་ད་དང་ཤོས་རོགས་པ་བྱེད་མཁན་འགྲོ་གཅིག་ཆགས། ཨོ་རེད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 ། འོན་ཏེ་དངོས་གནས་སྒྲུང་དཔེ་རིང་པོ་ཅིག་ཡོད་རེད་Swiss Red Cross ལ། འོན་ཏེ་ང་རང་འོན་ཏེ་ནས་part of it ཆགས་མཁན་འགྲོ་སོང་ར། འོན་ཏེ་ལ་བོ་ལན་ཊི་ཡར་བྱེད་མཁན་འགྲོ་གི་འདུག། འོན་ཏེ་རོགས་པ་བྱེད་མཁན། ཡ། རེད། ད་ང་ཚོ་དེ་འདྲ་Miss Universe Suisse ནང་ལོགས་ལ་ཁྱེད་རང་དེ་བྱེད་དགོས་ར། ད་འདི་ཆ་རྐྱེན་ད་ད་གིན་མང་པོ་ཞིག་གསུང་གི་འདུག་ཁྱེད་རང་གིས། ལགས་རེད། འདི་ནང་ལོགས་ཁྱེད་རང་ད་འདི་ནང་ལོགས་ལ་ཕའི་ནལ་ལིསི་ཅིག་ཡིན་པའི་ཆ་ནས་ར། སྤྱིར་བཏང་མཛེས་མ་ཟེར་ཅིག་ལབ་དུས་ཁྱེད་རང་གིས་གོ་བ་ག་འདྲས་འགྲོ་ཞིག་ལེན་གྱི་ཡོད། ཁྱེད་རང་གིས་འདི་ལ་འགྲེལ་བཤད་རྒྱག་སྟངས་ག་འདྲ་རྒྱབ་ཀྱི་ཡོད་ནམ་རྒྱུན། ད་སྐྱེ་དམན་མཛེས་མ་ཅིག་ག་འདྲ་ངས་ཌི་སི་ཀི་རའིབ་བྱེད་ལ་ར་ད། ང་ལ་ལབ་ན་བིའུ་ཊི་ལབ་ན་ལུག་ད་མིག་ག་འདྲ་ལབ་དགོས་རེད། གདོང་པ་དང་གཟུགས་པོ་འདྲ་བོ་ཅིག་མཐོང་གི་མི་འདུག། ང་ལ་ཡང་དངོས་གནས་ཝའིབ་ཅིག་རེད། མཚམས་མཚམས་ང་སྐྱེ་དམན་ཁ་ཤས་རྒྱལ་ས་ལ་གོམ་པ་རྒྱག་དེ་མཐོང་ན་མོ་ཇ་མ་ཡིན་ཅུ་ཅི་ན་ཡོད་ཀྱི་མ་རེད། སྐྲ་ཡི་ཅིག་ན་བཟོས་ཡོད་ཀྱི་མ་རེད། ཡིན་ནའི་ཅིག་མོ་རང་འགྲོ་སྟངས་ཅིག་ཡོད་རེད། སྐད་ཆ་བཤད་སྟངས་ཅིག་ཡོད་རེད། ནང་ན་མཐོང་གི་རེད། མོ་མཛེས་མ་འདུག་བསམ་ཡ་ཞིག་ཡ། འོན་ཏེ་ང་ལ་མཛེས་མ་རེད། ཡ། ཡ། རེད། ད་ཁྱེད་རང་ལ་ད་ལྟ་ཁྱེད་རང་ལ་ད་དེ་ཉིན་ཨ་ཅག་མཛེས་སྒྲོན་ཟེར་གྱི་ད་དེ་ཉིན་མང་པོ་ཡོད་རེད་ཡང་། རྒན་པ་དེ་འདྲས་ཀྱི་མཛེས་སྒྲོན་ཟེར་གྱི་ད་དེ་ཉིན་མང་པོ་ཡོད་རེད། ཁྱེད་རང་སོ་སོ་ལ་ཨ་ཅག་ལགས་ཡོད་ར། ཡོད་རོ། ཨ་ཅག་ལགས་ཀྱི་ལྟ་གོ་རེད། འདི་ནང་བཞིན་ད་ལྟ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བུ་མོ་མང་པོ་ཅིག་ཁྱེད་རང་ལ་འདུག་སེ་ལྟ་གི་ཡོད་རེད་ར། ལགས་རེད། དེ་འདྲས་ཀྱི་ཐོག་ནས་ད་ཁྱེད་རང་ད་ལྟ་ཆུང་ཆུང་སྐབས་སུ་སོ་སོ་དབྱིངས་དང་དེ་འདྲས་ཅིག་སོ་སོ་དོ་སྣང་ག་པར་ཡོད་མེད་དེ་འདྲས་ཀྱི་ཐོག་ནས་ད་ད་ལྟ་སླེབས་ས་ཅིག་ལ་སླེབས་ཡོད་ར། ལགས་རེད། ད་ཁྱེད་རང་སོ་སོ་ར། མ། ལོ་འགའ་ཤས་ཆུང་བཏང་བྱས་བྱས་ཁྱེད་རང་གི་དེ་འདྲའི་གི་ལོ་ཚད་དེ་འདྲའི་གི་ཉམས་མྱོང་གི་ཐོག་ནས་ཁྱེད་རང་ལོ་འགའ་ཤས་ཆུང་བ་ཅིག་ལ་ཁྱེད་རང་གི་སོ་སོ་ཨེཌ་ཝའི་སི་འདྲ་ཞིག་སྤྲད་ན་ག་འདྲ་ཟེར། ཝའོ་དེ། མེ་སེ་ཇི་འདྲ་ཞིག་ག་འདྲ་ཟེར། དེ་སྙིང་རྗེ་གསུངས་ཟེར་ཅིག། ད་ལྟ་ང་རང་མཛེས་སྒྲོན་ཆུང་བ་ཞིག་ད་ལྟ་མཐོང་ན། ངེད་ཀྱི་ལ་ས་རེད། ངེད་ཀྱི་མོ་ལ་ངེད་ཀྱི་ལ་སར་ཅེན་ཇི་བྱས་མ་བྱེད་ལ་སར། ད་ལྟ་ཁྱེད་རང་བསྡད་སྟངས་དེ་སྐྱིད་པོ་ཅིག་ཡང་བསྡད། ཨ་ནི་མཚམས་མཚམས་སྙིང་ནང་རེ་བ་ཅིག་ཡོད་རེད་ར། ཨ་ནི་དེ་ང་རང་ཅིག་འཁྲུངས་ན་Miss Universe Switzerland རེད་ཤག། ཨ་ནི་འོན་ཏེ་ཡིན་ན་སུ་མི་ཅིག་ཁྱོད་ལ་ན་ཡི་དེ་དེ་ཁྱད་མཚར་པོ་འདུག་ན་འདི་ཁྱོད་མ་བྱེད་ན་བྱེད་ངེས་འགྲོ་གི་དེ་བྱེད་ལ་སར་ངས་དངོས་གནས། ང་རང་ཨེག་སི་པི་རི་ཡེན་སི་ནང་བྱེད་ཡོང་། སོ་སའི་ཊི་མི་ཅིག་བོག་སི་ནང་བླུག་ཡ་དགའ་བོ་ཡོད། ཁྱོད་བུ་མོ་དེ་རྣམ་པ་མཛེས་པོ་ཁྱོད་དབྱིངས་སྟོན་ཡ་དགའ་བོ་ཡོད་ན་སྣ་བུག་ཅིག་ན་མཐོ་བོ་ཡོད་ཀྱི་རེད། སྤྱང་པོ་ཡོད་ཀྱི་མ་རེད། དེ་ནོ་དེ་མ་རེད། ཚང་མ་ང་ཚང་མ་བྱེད་ཡ་ལ་པོ་སི་བི་ལི་ཊི་དེ་ཡོད་རེད། ད་ནང་དེ་ཨན་ཕག་གནས་སྟངས་དེ་ཤེས་དགོས་རེད། ཡ། ཡ། ཟེར་རེད་ན་དངོས་གནས་འདིར་འདུག་ད། ལོ་ཆུང་ཆུང་བྱས་བྱེད་ངེས་ལས། ཨོ་ཁེ། དེ་ན་ང་ཚོ་ད་ཡར་མར་སྐད་ཆ་འཕྲོས་ནས་སླེབས་ས། ད་གིན་ང་ཚོ་སྐད་ཆ་གཅིག་འདི་ན་སླེབས་ས། ཁྱེད་རང་གྲ་སྒྲིག་ག་རེ་ག་རེ་བྱེད་དགོས་ཀྱི་རེད་ཟེར། ཡ། ད་འདི་ནང་ལོགས་དེ་འདྲ་ཁྱེད་རང་གཟུགས་པོའི་གི་འཕྲོད་བསྟེན་ཐོག་ནས་ད་མང་པོ་ཅིག་བསམ་བློ་བཏང་དགོས་ཀྱི་ཡོད་ར། འདི་ནང་ལོགས་ལ་ཞལ་ལག་མཆོད་སྟངས་དང་འདི་འདྲས་ཀྱི་ཐོག་ནས་ཡང་ཁྱེད་རང་ཀོན་ཤི་ཡས་ཆགས་ཀྱི་ཡོད་ན་ག་འདྲས་ཡིན། འདི་ལ་ཞལ་ལག་མཆོད་ཊོ་པིག་འདི་ང་མཚམས་མཚམས་འདི་སེན་སི་ཊིབ་རེད་བསམ་གི་འདུག་ང་ང་རང་ལབ་མེད་ད་ཡིན་ནའི་མི་གཞན་པ་པོ་ལ། ང་ང་རང་ཞལ་ལག་མཆོད་ང་རང་གྲོད་ཁོག་ལྟོགས་ན་ཟས་ཡོད། འདི་ལ་རི་སི་ཊིག་ཤན་བྱས་ཡོད་མ་རེད་བསམ་གི་འདུག་ཌའི་ཨེཊ་ག་ཅིག་ཀལ་ཅར་དེ་ཚང་མ་དེ་ཊོག་སིག་ཡོད། དེ་ང་ཧ་གོ། ཡིན་ནའི་དེ་འདྲ་ནང་ལ་ངས་ཨེཌ་ཝའིས་བྱེད་སར་པར་ཊི་སི་པེཊ་དེ་འདྲ་བྱེད་དགོས་མ་རེད། གཟུགས་པོ་ལ་ཊེག་ཁེར་བྱས་ཡོད་རེད། ཁྱོད་རང་ཁ་ལག་ཡི་ཞིམ་པོ་ཟ་ཡོད་རེད། འོ་འདི་ལ་རང་རེད། ཡ། སོ་སོ་ལ་འདི་ཡོད་པས་དམིགས་བསལ་རུ་ཊིན་འདྲ་ཁ་ལག་གི་ཐོག་ནས་ཅོ་ཡིས་འདྲ་ཅིག་ཡོད་པས། ང་ད་ལྟ་ཁ་ལག་ཅོ་ཡིས་བྱས་ན་ང་རང་ང་རང་གཟུགས་པོ་ལ་ཁ་ཉན་གྱི་ཡོད། ང་ང་རང་རི་སི་ཊིག་བྱས་དགའ་བོ་མེད། མཚམས་མཚམས་ང་རང་ཨ་མ་གིས་མོག་མོག་བཟོས་ན་ང་ཟ་གི་ཡོད། མི་ཚེ་ར་སྐྱིད་པོ་བཏང་དགོས་རེད་ཡ། སྐྱིད་པོ་བཏང་དགོས་རེད་ཡིན་ནའི་ལས་ཀ་ཤུགས་ཆེན་པོ་དེ་བྱེད་དགོས་རེད། འོ་འདི་རེད་ཡ། རི་སི་ཊིག་བྱས་བྱེད་ས་མ་རེད་ཡ། གལ་སྲིད་ད་ང་ཚོ་བོད་པ་ནང་ལོགས་ལ་ད་བར་སྐབས་ཅིག་ལ་འདི་བརླག་ས། སྔོན་མ་ང་ཚོ་བོད་པ་ནང་ལོགས་ལ་མིས་ཊི་བེཊ་ལབ་ཡོད་པ། ཡོད་རང་རེད། དེ་ཚོ་པི་ལེཊ་ཕོམ་དེ་ཚོ་ཁྱེད་རང་གིས་ད་ཁྱེད་རང་དེ་འདྲ་མིས་ཡུ་ནི་ཝར་སི་སུད་སི་ནང་ལོགས་ལ་དེ་འདྲ་ཕའི་ནལ་ལིསི་ཆགས་ཡོད་ར། ལགས་རེད། དེ་འདྲའི་ཐོག་ནས་ང་རང་ཚོའི་བོད་པའི་ཀོ་མུ་ནི་ཊི་ཆུང་ཆུང་ཅིག་ལ་ཡོད་མ་རེད་དེ། དེ་འདྲའི་ནང་ལོགས་ལ་མིས་ཊི་བེཊ་དང་དེ་འདྲའི་གི་སྡིངས་ཆ་དེ་ཚོ་དགོས་ཡ་ག་ཅིག་གལ་ཆེན་པོ་མཐོང་གི་འདུག་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ངས་ཀྱི་དམ་ཉལ་གར་སོང་གི་ལབ་པ། ད་ང་ཚོ་དུས་ཚོད་མོ་ཌརན་ཅིག་ནང་ལ་ར། ཨ་ནི་པེ་ཇེན་ཊི་དེ་ཕྱི་ལོགས་ལྟ་ན་མཛེས་མ་འགྲན་བསྡུར་ཅིག་མཐོང་གི་ད། འདི་མ་རེད། འདི་སྐྱེ་དམན་ལ་པི་ལེཊ་ཕོམ་ཅིག་སྤྲད་དགོས་སྐད་ཆ་བཤད་ལ། ཨ་ནི་བོད་པ་ཀོ་མུ་ནི་ཊི་ནང་ང་ཉིམ་དྲན་པ་ང་ཉིམ་ཆུང་ཆུང་འདི་ཕ་ཡི་མིས་ཊི་བེཊ་ག་ཅིག་ཌོ་ཀུ་མེན་ཊ་རི་དང་ལྟ་ཡོང་། ཨ་ནི་འདི་ངས་ཀྱི་དཔེ་ན་མཛེས་པོ་དཔེ་མཐོང་སོང་། ཨིན་སི་པ་ཡ་རིང་མཐོང་སོང་། ཨ་ནི་འདི་གལ་ཆེན་པོ་རེད་བསམ་གི་འདུག་ཡ། ད་གིན་ང་ཁྱེད་རང་གི་དེ་འདྲ་བྷ་ར་དར་ཨིན་ལོ་ཡོད་ར། ཁོ་རང་མཉམ་དུ་བཀའ་མོལ་ཞུ་དུས། ཟེར་དུས། དེའི་འཚར་ལོངས་བྱས་ནས་དཔེ་གྱོང་པོ་ཡོད་རེད་ཟེར། ཨ་ནི་མོ་རང་སྐད་འདྲ་མི་འདྲ་ལྔ་ཤེས་ཀྱི་རེད། དེ་ང་ལ་བོད་པའི་སྙན་ངག་དེ་འདྲས་ཤེས་ཀྱི་རེད་ཟེར། དེ་འདྲས་ཁྱེད་རང་སོ་སོ་དོ་སྣང་འགྲོ་ཡོད་ནི་རེད། ཆུང་ཆུང་སྐབས་སུ་པཱ་ལགས་ལ་ལབ་ཀྱི་ཡོད་རེད། ག་འདྲས། ཆུང་ཆུང་པཱ་ལགས་དང་ཨམ་ཆི་ཏིས་ཏིས་གོ་གི་རེད། སྙན་ངག་དེ་ཤེས་ཀྱི་ཡོད། དངོས་གནས་ལབ་ན་ཡག་པོ་དེ་འདྲ་ཤེས་ཀྱི་མེད་ད་ར་ཅག་ཡ། སྙན་ངག་ག་འདྲས་འགྲོ་ག་འདྲས་འགྲོ་འདུག་པཱ་ལགས་ལ་འདི་འདྲས་ལ་དོ་སྣང་ཆེན་པོ་ཡོད་རེད། ག་འདྲས། པཱ་ལགས་དང་མ་ཨ་ནི་རིག་གཞུང་འདི་བརླག་ག་ཅེས་བརླག་བཅུག་མ་རེད། དངོས་གནས་ལ་ང་ཚོ་མཚམས་མཚམས་ནང་མི་ཁ་ལག་ཟ་ཡ་ཉལ་ལ་ནི་ད་གོ་ཆ་ཤས་ཅིག་སྐྱོ་གོ་རེད། ལོ་གསར་ང་ཚོ་ནི་ད་མཉམ་དུ་བཏང་གི་རེད། ཚང་མ་རིག་གཞུང་ལ་ཚང་མ་དངོས་གནས་ནི་ད་བྱེད་བསྡད་ཀྱི་རེད། རེད། རེད་རེད། ང་ཚོ་དེ་འདྲ་ད་ང་ཡར་མར་འགྲོ་བའི་སྐབས་སུ་ང་ཚོ་ཕྱི་རྒྱལ་ལ་ང་ཚོ་གཞོན་སྐྱེས་མང་པོ་ཐུག་གོ་ར། འདི་རེད། ཁོ་ཚོ་མང་པོ་ཅིག་ད་སོ་སོའི་གི་སྐད་དང་དེ་ཚོ་ཐག་རིང་པོ་ཆགས་ཡ་འདུག་གི་འདུག་ནི་ཁྱེད་རང་དེ་རང་སྐད་སྐྱོ་ཡིན་པ་ཡིན་ནི་ལས་ཐག་ཉེ་བོ་ཞེ་པོ་ཞིག་བསྡད་ཐུབ་འདུག་འདི་ཁྱེད་རང་གི་སོ་སོའི་གི་ཉམས་མྱོང་ཐོག་ནས་གལ་ཆེ་ཤོས་ག་རེ་རེད་བསམ་གི་འདུག་ང་ག་རེ་བསམ་གི་ལབ། མི་ཚང་མ་ལ་རང་ཚོ་སྒྲུང་གཞན་པ་ཅིག་ཡོད་ར། ང་ད་ལྟ་ཨོ་པོར་ཅུ་ནི་ཊི་དེ་རག་ར། ང་རང་ཨ་མ་དང་པཱ་ལགས་ཁོང་ཚོ་ང་དེ་བསླབ་བྱས། ཁོང་ཚོ་ང་དུས་ཚོད་སྤྲད། ཁོང་ཚོ་ད་ལྟ་འོང་དུས་གཞོན་སྐྱེས་གཞན་པ་ཚང་མ་སྒྲུང་ང་ཧ་གོ་གོ་མ་ར། ཡིན་ནའི་ཕྱི་ལོགས་ལྟ་ན་ཡ་ཕངས་པོ་རེད། ང་ཚོ་རིག་གཞུང་དེ་བརླག་ན་ང་ཚོ་སྐད་དེ་བརླག་ན། ཡིན་ནའི་ཅི་ན་ཁོང་ཚོ་ཁོ་རང་ཁོ་རང་ཡིན་རང་ཅག་རི་ཛན་ཅིག་ད་ཡོད་ཀྱི་རེད། ཡ། ང་ཚོ་འདི་ནང་ལོགས་ལ་སྐད་ཆ་ཡར་མར་མང་པོ་ག་ལ་ང་ཚོ་ཚུད་སོང་ར། འདི་ནང་ལོགས་ལ་གཞན་པ་དམིགས་བསལ་ལྷག་པ་འགྲོ་ག་རེ་བྱུང་སོང་ང་ཚོ། གཞན་པ་བུ་ཆུང་ལ་ཐུག་དཔེ་སྐྱིད་པོ་བྱུང་སོང་། ངས་ང་རང་ཡ་ལོ་གཅིག་གཉིས་ཡན་ལ་ནི་ད་ཨ་ཧ་མོ་མེན་ཊི་ཟེར་ང་དགའ་བོ་ཚོར་གི། ང་རང་པཱ་ལགས་དང་ད་འདི་ཡ་དཔེ་སྐྱིད་པོ། ད་ད་ལྟ་ང་རང་ང་རང་འདི་པར་ཚར་རེད། ཁུལ་ཡ། ཡ་ཐུགས་རྗེ་ཆེ། ད་ཁྱེད་རང་དེ་འདྲ་སོ་སོའི་གི་དབྱིངས་ཡོད་རྒྱུ་སོ་སོའི་གི་འདོད་པ་ཡོད་རྒྱུ་ར། དེ་འདྲ་ཅིག་ལ་དཀའ་ལས་བརྒྱབ་ནས་དེ་འདྲ་ཅིག་སླེབས་ས་ཅིག་ལ་སླེབས་ཡོད་ར། ལགས་རེད། ད་འདི་ཁྱེད་རང་ལ་དེ་འདྲ་ཕ་མ་དང་ད་གྲོགས་པོ་གྲོགས་མོ་དེ་ཚོས་ཀྱི་རྒྱབ་སྐྱོར་བྱེད་དགོས་རེད། ད་འདི་སྡིངས་ཆ་ཆེན་པོ་ཆགས་ཡོད་དུས་ད་ང་ཚོའི་གི་སྤྱི་ཚོགས་ངོས་ནས་ཡང་ཅིག་རྒྱབ་སྐྱོར་བྱེད་ཐུབ་པ་ཡོད་པ་ཡིན་ན་ག་འདྲའི་འགྲོ་བྱེད་ཐུབ་བསམ་གི་འདུག་ལགས་རེད། ད་ད་ལྟ་ཕར་སི་ཊི་སི་ཊེབ་དེ་ད་ལྟ་བོ་ཊིང་དེ་ར། འོང་དེ་བོ་ཊིང་དེ་ལ་མི་གཅིག་ང་ལ་ད་བོད་པ་ཀོ་མུ་ནི་ཊི་ང་རྒྱབ་སྐྱོར་བྱས། བོ་ཊིང་ལབ་དུས་སུད་སི་རང་གཅིག་པོ་རེད། ག་བ་ནས་བླུགས་ནས་འགྲོ་གི་རེད། དེ་གང་ནས་བླུགས་འགྲིག་རེད། ངེད་ཀྱིས་ཅིག་ལིང་ཀ་ནང་ལ་བོ་ཊིང་བྱས་ཡོད་རེད་ར། འདི་ཨིན་སི་ཊ་གྷ་རམ་ནང་ལ་ཡོད། ཨིན་སི་ཊ་གྷ་རམ། ཡོད་རེད། ཨིན་སི་ཊ་གྷ་རམ་ལ་འགྲོ། ཡང་དེ་འདི་མ་གཞི་ནས་འོག་ལ་བཞག་བཞག་ནས་འགྲིག་ར། ཨོ་རེད་རེད། ནམ་བར་གསུམ་པ་དེ་རེད། ཟད་གྲོན་བདེ་བ་བྲིས་ཡོད་རེད། ཟད་གྲོན་བདེ་བ། བདེ་བ་ལབ་ན་ཕེ་མི་ལི་མིང་རེད། རེད། བདེ་བ་ཕེ་མི་ལི་མིང་རེད། རེད་རེད། དེའི་བརྒྱུད་ནས་ད་མིས་ཡུ་ནི་ཝར་སི་སུད་སི་དེ་ཕར་ཟུར་བཞག་ར། ཁྱེད་རང་སོ་སོ་ད་མ་འོངས་པ་ཆེན་པོ་ཆགས་ན་དེ་འདྲས་བྱེད་དགོས་ལ་ཁྱེད་རང་སོ་སོ་སྒེར་གྱི་དེ་ཡོད་པས། ཌྲིམ་འགྲོ་རྨི་ལམ་རེ་བ་འགྲོ་བྱེད་པས་ཁྱེད་རང་། ང་ལ་རྨི་ལམ་ཡང་མང་པོ་ཡོད། ངའི་ཡིན་པའི་མོ་ཌེལ་ཐ་མེད་ར། ཡིན་ནའི་ང་རང་ཅག་ཇ་སི་ཊིས་དང་ལོ་ཡར་དེ་འདྲ་ཆགས་ལ་འདི་ཚོ་ང་དཔེ་ཕེ་སི་ནེ་ཊེཌ་ཡོད། ཨ་འདི་ང་རང་ཅག་ང་རང་ངའི་ཆུང་ཆུང་དེ་སྒྲུང་རང་ཅག་རིང་པོ་ཡོད་བསམ་གི་འདུག་སྔོན་མ་སྔོན་མ་ངའི་ཨ་མ་པཱ་ལགས་དེ་ལས་རེད་དེ་ལས་ཁོང་ཚོས་སྒྲུང་ཙམ་ང་ཧ་གོ་གོ་ར། ཉིན་ཅིག་དཀའ་ལས་དེ་ཚང་མ་རྒྱབ་ཧ་གོ་གོ་ར། འོན་ཏེ་ངའི་ཨ་མ་པཱ་ལགས་བོད་པ་མང་པོ་དཔེ་ར། ཉིན་ཅིག་ཁོང་ཚང་མ་རྒྱ་གར་ལ་འགྲོ་ཡོད་རེད། ཨ་རི་ལ་འགྲོ་ཡོད་རེད། སུད་སི་ལ་སྒྲུང་དཀའ་ལས་རྒྱག་གི་ཚང་མ་འོན་ཏེ་མཐོང་མོ་ཊི་ཝེ་ཤན་དེ་སླེབས། ཇ་སི་ཊིས་འགྲོ་དོན་བྱེད་ཡ་ལོ་ཡར་འགྲོ་ཆགས་ག་ལ་ཨིན་སི་པི་རེ་ཤན་སླེབས། འོང་དེ་རེད་ཡ། མ་འོངས་པ་ལོ་ཡར་འགྲོ་བྱེད། རེད་ཡོ། ལོ་ཡར་སྦྱང་ཡས་འགྲོ་འདུག་ཨ་ནི་གཞན་ ད་སློབ་ཚན་ད་རང་ག་ལ་བྱེད་དགོས་རེད་ག་འདྲ། སློབ་ཚན་ད་ལྟ་ང་བི་ཛི་ནེ་སི་དང་ཕ་ནན་སི་སྐུལ་ནང་ཕྱིར། ད་ང་ད་ལྟ་ཡིན་ན་དམིགས་ཡུལ་འདི་ཡོད། ལགས་སོ། ཡ་ང་ཚོ་སྐད་ཆ་ག་ལ་ང་ཚོ་འདི་ནང་ལ་ཚུད་ས། རེད་ཡོ། ང་ཚོ་འགའ་ཤས་མཉམ་དུ་སྐད་ཆ་བཤད་པའི་སྐབས་སུ་སྐད་ཆ་ཡ་ཡ་ག་ས་ག་ལ་འཕྲོས་འགྲོ་གི་ད། ཁྱེད་རང་ཁ་ཐུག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 ་བྱེད་ཀྱི་མགྱོགས་པོ་ཚར་ས་འདི་ནང་ལོགས་ལ། གཞན་པ་འདི་ནང་ལ་ང་ཚོ་དམིགས་བསལ་གྲོས་བསྡུར་བྱེད་དགོས་ཡ་དེ་འདྲའི་ག་རེ་ལྷག་ཤག་གཅིག་ནས་ད་འདོད་ང་འགོ་བཙུགས་དུས་ཁྲུམ་ཙི་ང་ཅི་ཞིག་ཡོད་ད། རེད། ང་གཉིས་ཕ་མི་སི་ཡུ་ནི་ཝར་སི་བྱས་ཏེ་ང་རང་ཌི་རིམ་ཅིག་རེད། ང་རང་དམིགས་ཡུལ་ཅིག་ར། ཨ་ནི་ཨ་མ་པ་ལགས་སྙིང་རྗེ་མཉམ་མཁྱེན་གོ་མ་རེད། ང་དེ་བྱེད་ངེས་གྲུ་ཡ། ཨ་ནི་ཧོབ་སྒང་ལ་ཐེངས་མ་གཅིག་ལོ་ཁ་ཉིན་དེ་རེད་འོང་ཁྲིད་ན། ལཱ་སི་ཊི་ཡར་ལ་ང་པར་ཊི་སི་པེ་ཊི་བྱེད་བསམ་རེད་ར། ཨ་ནི་གི་རེ་ཇི་སི་ཊར་ཚང་མ་བྱེད་རེད། ཡིན་ནའི་ང་བསམ་ད་ང་ཕ་ནལ་ཨེག་ཛམ་ད་འདི་མང་པོ་ལྷག་ཡ། ཨ་ནི་ང་རང་སློབ་སྦྱོང་འདི་མ་ཕོ་ཀ་སི་བྱེད། ཨ་ནི་ཆ་འདི་བྱེད་བསམ་ས། ཨ་ནི་ཆ་འདི་ལོ་ང་མཉམ་དུ་བྱེད་ར། ཨ་ནི་ཁོང་ཚོ་ང་ལ་ང་ཚོ་ཁྱོད་རང་ད་འདི་དྲན་པ་འདུག་ཁྱོད་རང་ལཱ་སི་ཊི་ཡར་ང་ཚོ་ཕོན་བཏང་བྱེད་པ། ཨ་ནི་འོ་འདི་ང་ཡིན་ལབ་ཡིན་པ། ཨ་ནི་ཆ་ལ་ཀ་སི་ཊིང་ལ་ཚང་མ་འགྲོ་བྱེད་རེད། ཨ་ནི་ཆ་ལཱ་སི་ལ་འགྲོ་ཡ་ཉན་ཉིན་ཨ་མ་པ་ལགས་ལབ་ཡིན་པ། ང་མི་སི་ཡུ་ནི་ཝར་སི་སུའི་ཛར་ལན་ལ་ང་པར་ཊི་སི་པེ་ཊི་བྱེད། ཨ་མ་པ་ལགས་དཔེ་དགའ་ད་ཡིན་ཅེ། ཁོང་ཚོ་ཡིན་དཔེ་སར་པ་རའི་སི་ཆགས་ཤག་ཡ། བ་ང་འདི་པར་ཊི་སི་པེ་ཊི་བྱས་ཏེ་ང་རང་བྱེད་ངེས་འགྲོ་གི་ལབ་ཀྱི། ངའི་ཨ་མ་པ་ལགས་བྱེད་བྱེད་བྱེད་ལབ་མ་རེད། ཨོ་རེད། ཡ། ད་ལྟ་ཁྱེད་རང་ཀ་སི་ཊིང་བྱེད་པའི་སྐབས་སུ་ཁོང་ཚོས་ཀྱིས་གཙོ་བོ་ག་རེ་སྒྲུབ་བསྡད་ཡོད་འདུག་ཁོང་ཚོས། ཀ་སི་ཊིང་བྱེད་དུས་ལ་ཐམས་ཅད་ལ་ང་ཚོ་རའུན་ཌི་གསུམ་བྱེད། གཅིག་ཁོ་རང་བར་སོ་ལོ་ཕོ་ཊོ་ཤུཊ་དེ་རུ་བྱེད་རེད། ད་མོ་ག་འདི་པོ་ཛི་བྱེད་ཡོད་མེད་ཚང་མ་ཧ་གོ་གི་ར། ཨེ་ནར་ཇི་ག་འདི་སྤྲད་ཡོད་མེད། གཉིས་པ་དེ་བྱས་ལ་ཨིན་ཊར་བིའུ། བྱས་ལ་ང་ཅི་པི་རེ་ཛེན་ཊེ་ཤན། ང་ཅི་སོ་ཤལ་ཀོ་ཛི་ག་རེ་རེད། འོང་ཚང་མ་ལ་རེད། ཨ་ནི་ཕ་ཏིས་ངོ་ཁོ་རང་བར་ཏིས་ཡག་ངོ་ཤེས་བྱས་ལ་ར། ཨ་ཅི་ལཱ་སི་ལ་གོ་བ་ཡ་དང་ད་དེ་ཚང་མ་ལྟ་སྟངས་དེ། དེ་ཚོ་ཁྱེད་རང་སོ་སོ་ཚང་མ་སོ་སོ་སྦྱངས། ཚང་མ་ང་རང་སྦྱངས། ཁྱེད་རང་ལ་འདི་ཡོད་པས་ཅིག་མེན་ཊོར་འགྲོ་ཡོད། ད་ལྟ་དངོས་གནས་ལབ་དགོས་ན་པེ་ཇེན་ཊི་ཁོ་རང་ནང་ལ་ང་རང་མེད། ད་ལྟ་ཚོད་ཤིག་གོམ་པ་རྒྱག་དུས་དང་པོ་སི་དང་ཚང་མ་ང་རང་སྦྱང་རྒྱུ་ཡིན་ར། ཡིན་ནའི་ང་རང་མི་ཚེ་ནང་ལ་ང་རང་མེན་ཊོར་གསུམ་བྱུང་ཡོད། འོ་འདི་དང་པོ་དེ་ང་རང་པཱ་ལགས་རེད། པཱ་ལགས་དེ་ང་ཡིན་ཆུང་ཆུང་ནས་ཁོ་རང་ང་ལབ་ཀྱི་རེད། སྐྱེ་དམན་ཚང་མ་ཤུགས་ཆེན་པོ་དགོས་རེད། གདིང་ཤུགས་དེ་དགོས་རེད། ལས་ཀ་སྙིང་རྗེ་ང་པཱ་ལགས་ལས་ཀ་བྱེད་སྟངས་མཐོང་གོ་ར། པཱ་ལགས་དངོས་གནས་མི་ཅིག་རེད། ལས་ཀ་ཤུགས་ཆེན་པོ་དཀའ་ལས་རྒྱག་མཁན་ཅིག་རེད། ཨ་ནི་ང་ཅིག་མེན་ཊོར་གཉིས་པ་ང་ཅིག་ཨ་མ་ལགས་རེད། ཨ་མ་ལགས་ང་ཉམ་ཆུང་ཆུང་ནས་ང་འོང་དེ་མཐོང་ཡོང་། ཨ་མ་གིས་མི་གཞན་པ་ཚང་མ་རོགས་པ་ག་ལ་བྱས་ཡོད་ན་ཨ་མ་གིས་བྱེད་ཡིན་ཅེ། ཨ་ནོང་དེ་ཨ་མ་ང་ནུས་ད་ལབ་ཀྱི་རེད། མི་སྐྱོ་བོ་དེ་འགྲོ་ཡོད་ན་མི་ཡིན་ཅེ། ད་ཏིས་སྐྱོ་བ་དེ་འགྲོ་ཡོད་ན་འོང་ཚང་མ་རོགས་པ་བྱེད་འོ་རེད། བྱེད་ཐུབ་ས་ལ་བྱས་ཡོད་ཀྱི། འོང་དེ་ང་ལ་ད་ལབ་ཀྱི་རེད། ཨ་ནི་ང་ཅིག་ལཱ་སི་ཊི་ང་རང་སྤུན་ཀྱག་ཚང་མ་ཡིན་གྱི་རེད། ཨེ་སི་པེ་ཤ་ལི་ང་ཅིག་ཨ་ཅག་ཆེ་ཤོས། ཨ་ཅག་ཆེ་ཤོས་ནུས་ད་ལབ་ཀྱི། བུ་མོ་ཚང་མ་མཉམ་དུ་བསྡད་འོ་རེད། བུ་མོ་ཤུགས་ཆེན་པོ་བྱེད་དང་ཀོན་ཕི་ཌེན་སི་བྱེད་དང་འོང་དེ། ཁོང་ཚོ་གི་པེ་ཇེན་ཊི་ནང་ལ་མ་ལབ་ན་ཡང་དཔེ་རོགས་པ་བྱེད་སྲིད་ཇར་ནི་དེ་ནང་ལ། ཨོ་རེད་རེད། རེད། ད་དེ་འདྲ་ཁྱེད་རང་ང་ཚོ་སྐད་ཆ་བཤད་བྱས་ནས་ད་ནང་མི་ཡིན་འདྲ་པཱ་ལགས་ལགས་ཡིན་འདྲ་ཟེར་གྱི་ཡོད་རེད་ར། དེ་ནང་བཞིན་པཱ་ལགས་ལགས་ཁོང་ཚོ་གི་སྤུ་གུ་གི་མཐོང་གི་ཡོད་རེད་ར། དེ་འདྲའི་ཐོག་ནས་ཁོང་ཚོ་གི་པཱ་ལགས་ལགས་ང་ཡི་དེ་འདྲའི་འགྲོ་བྱེད་བྱེད་ཀྱི་འགྲོ་འདུག་ལབ་ན་ཁྱེད་རང་གིས་ཁོང་ཚོ་ལ་མེ་སེ་ཇི་དེ་ག་རེ་སྤྲད་ཟེར། ཡིན་གཅིག་དངོས་གནས་ཁོ་རང་བི་ལིབ་བྱེད། འོང་དེ་འགོ་བཙུགས་དུས་ཕྱིན་ན་དཀའ་ལས་ཁག་པོ་ཡོང་གི་ཡོད་ཀྱི་རེད་ར། ཡིན་ནའི། གདིང་ཤུགས་དེ་མ་བརླག་དངོས་གནས་ལབ་པ་ར། ཨ་ནི་མི་ག་ཚོད་སྡུག་ཅག་ཐུག་ཡོད་ན། མི་ག་ཚོད་ཁྱོད་རང་སྡུག་ཅག་ལབ་ཡོད་ན། གདིང་ཤུགས་དེ་མ་བརླག་ཁྱོད་རང་ག་བསམ་ང་དེ་ལ་ཡོད། ང་དེ་ལ་I'm worth it ག་ལ་ན་ཡེ། འོང་དེ་ཡིན་བསམ། ཨ་ནི་རོགས་པ་རོ་དེ་འགྲོ་གོ་ཡོད་ན་ལའིཀ་ང་ཚོ་ཡོད་དེ་ང་ཡི་དེ་ལ་ཡོད་ར། ང་ཡི་རོགས་པ་རོ་བྱེད་ངེས་གྲུ་ཡི་དངོས་གནས་ལབ་པ་ཡིན་ན་ང་ཚོ་ཞིག་Tibetan Youth Community དེ་འགྲོ་ཨེ་སི་པི་རེ་ཤན་འགྲོ་ཡོད་ན། I'm here ང་སུ་པོར་ཊི་བྱེད་ངེས་གྲུ་ཡི་དུ་ཡ། རེད། རེད། ཁྱེད་རང་ལ་འབྲེལ་བ་བྱེད་ས་གཙོ་བོ་དེ་ཨིན་སི་ཊ་གྷ་རམ་བརྒྱུད་ནས་ཆགས་ཀྱི་རེད། ཨིན་སི་ཊ་གྷ་རམ་མང་ཆེ་ཨིན་སི་ཊ་གྷ་རམ་ར། རེད་ཡོང་། ཁྱེད་རང་གི་ཨིན་སི་ཊ་གྷ་རམ་ཧེན་ཌལ་དེ་འོག་ལ་དེ་ རེད་རེད་རེད། ཨོ་ཁེ། ཡ། དེ་རིང་ལ་དེ་རིང་ཁྱེད་རང་མཉམ་དུ་བཀའ་མོལ་ཕུལ་བྱས་ནས་དགའ་བོ་བྱུང་སོང་། ཡ་ང་ཡི་ང་ཚོ་ནམ་རྒྱུན་མི་ཐུག་ཚར་ལ་ལམ་སང་ཅིག་ཨོ་པན་ཨབ་བྱས་ཁག་པོ་འདུག་ནོ་འཚེར་སྣང་ཅིག་འདུག་ཡ། བྱས་ནས་ཁྱེད་རང་དང་པོ་ནས་ཁོ་ར་དཔེ་ཁ་བཟང་པོ་བྱས། ཨོ་ཐུགས་རྗེ་གནང་། དཔེ་མེ་ཅུར་བྱས་བྱས་ནས་ར་དགའ་བོ་བྱུང་སོང་། ཨ་ནི། མགྱོགས་པོ་ཚར་བ་ ཡ་མགྱོགས་པོ་ཚར། དེ་འདྲ་པཱ་ལགས་ཀྱིས་སྙིང་རྗེ་ཁྱེད་རང་ས་ཆ་ཚོ་གྲ་སྒྲིག་བྱས་ཡ་མ་ས་ཆ་ཁ་ཤས་ལྟ་དོ། ནི་ང་འདི་དུས་འདི་ཧང་སང་པཱ་ལགས་ཀྱིས་སྙིང་རྗེ་ཡག་པོ་བྱས་ནས་ང་ཚོ་སིན་དང་ཅིག་མང་པོ་ཞིག་སིན་བྱས་ཅིག་ཁོ་རང་པཱ་ལགས་ཀྱིས་ཡག་པོ་བྱས་ནས་ས་ཆ་མང་པོ་ཞིག་ཁོ་རང་གྲ་སྒྲིག་བྱས་དོ། ནི་ཁྱེད་རང་གིས་ག་རེ་གསུངས་སོང་ལབ་ན། འདི་ང་རང་ཚོའི་ཟ་ཁང་འདི་ལ་བྱས་ན་ཁྱེད་རང་ཨི་མོ་ཤན་ཞིག་དང་ཁྱེད་རང་སོ་སོ་གི་པར་སོ་ནལ་ཀོ་ནེག་ང་འདི་དམིགས་བསལ་ཁྱེད་རང་གཞོན་སྐྱེས་ཅིག་གིས་འདི་འདྲའི་ཅིག་བསམ་བློ་བཏང་སྟངས་བྱོས་ར། འདི་ང་དམིགས་བསལ་ཅིག་དོ་སྣང་འགྲོ་ཤི་ལས། དངོས་གནས། Thank you so much ཐུགས་རྗེ་གནང་ཐུགས་རྗེ་གནང་། ཡ་ཨ་ནི་གཞན་པ་ལྷག་པ་འདྲ་བྱུང་ཟེར། གཞན་པ་ནི་ཡིན་ས་མ་རེད་ད། ཨ་ནི་ང་ཚོ་ cheers མེད་ད། Cheers. ཡ་མགྱོགས་པོ་རེད་ས་ད། ཡ་མགྱོགས་པོ་མི་ཚ་ཡིན་ད་ཡིན། གཞན་པ་ལྷག་པ་བྱུང་མ་ས། གཞན་པ་ལྷག་པ་ འདི་འོང་འདི་ང་ཚོ་ད་གི་ སེ་ཤ་འདི་ལན་པ། འོང་འདི་མང་ང་ཞིག་བ་ལ་ས་དུ་ས་ འདི་ག་རེ་ དམིགས་འདི་ཚང་མ་ལ་གནང་གི་ཡོད་རེད་ག་འདྲ། འདི་ང་ཚོ་ཚང་མ་ལ་གནང་ཡོད་རེད། Miss Universe ཡ། Category Finalist ལ་འདྲ་རེད། རེད་ཡོང་། འདི་ང་ཚོ་བུ་མོ་ཚང་མ་ལ་ད་ལྟ་ཕའི་ནལ་ལིསི་བྱེད་རྒྱུ་ཚང་མ་ལ་གནང་ཡོད་རེད་ར། འོན་ཏེ་ང་ཚོ་ཨི་ཝེན་ཊི་སི་པེ་ཤལ་ཅིག་བྱུང་ར། ང་ཚོ་ཕ་ཡི་ཇི་ནི་ཝ་ལ་འགྲོ་རེད་ར། ཨ་ནི་འོན་ཏེ་འདི་ང་ཚོ་རེཌ་ཀར་པེཊ་སི་ཊེཇ་ཁོ་རང་ཁེཊ་ཝོག་ཁོ་རང་ཚང་མ་འགྲོ་བཅུག་ཟེར་ར། ཚང་མ་ཁོ་རང་པི་རི་ཛེན་ཊི་བྱེད་ཨ་ནི་ཚང་མ་ལ་གཡོག་ཡོད། ངས་ཀྱི་བྱས་ན་བུ་ཆུང་ལ་ངས་བི་ཌི་ཡོ་ལ་བསྐུར་ཡ་ཡ། ཡ། བི་ཌི་ཡོ་དང་པར་ཁ་ཤས་བཏང་གནང་རོགས། ཡ། ཨོ་ཁེ། ཡ། ཨ་ནི་ཟེ་སྒྲོན་ལགས་all the best། ག་དུས་སྤྱི་ཟླ་9་པ་ནང་རེད་ལ། སྤྱི་ཟླ་9་པ་ནང་རེད། ཡ། རེད། ཨ་ནི་སྤྱིར་བཏང་ང་ཚོ་འདི་འདྲ་རྒྱ་གར་དང་དེ་ཡོད་ནང་ཉི་མ་ང་ཚོ་པོ་ཌི་ཁ་སི་ཊི་བྱས་ནས་འདི་འདྲ་མར་སྟོན་ཡ་ལྷག་བསྡད་པ་ཁ་ཤས་ཡོད་ར། ཡིན་ནའི་འདི་ཁྱེད་རང་ག་ཞིག་དེ་སླེབས་རོགས་ཡོད་དུས་མི་མང་པོ་དོ་སྣང་བྱེད་ཧ་གོ་ན་ཡག་པོ་འདུག་ལ་རེད། དེ་གི་གང་མགྱོགས་མགྱོགས་ཤིག་དེ་མར་སྟོན་བྱས། ཨ་ནི་མཐའ་མ་དེ་ཡོད་པས་ང་ཚོ་ཨོ་ཌི་ཡེན་སི་ལ་ཁྱེད་རང་ལྟ་དེ་ཉིད་དེ་ཚོ་ལ་ར། ཉན་དེ་ཉིད་དེ་ཚོ་ལ་ཁྱེད་རང་ངོས་ནས་ཡང་མེ་སེ་ཇི་སྤྲོད་བྱས་ན། ང་ག་རེ་བསམ་གྱི་འདུག་ལབ་པ། ང་ཚོ་བོད་པ་ཀོ་མིའུ་ནི་ཊི་སྤྱིར་ན་ཆུང་ཆུང་ཡོད་ཀྱི་རེད་ར། ཡིན་ནའི་ང་ཚོ་ཨན་ཌར་ཨེས་ཊི་མེ་ཊི་བྱས་ཡོད་མ་རེད་བསམ་གྱི་འདུག་ང་ཚོ་དངོས་གནས་ད་སྔོན་མ་སྔོན་མ་ང་ཚོ་ཇེ་ནེ་རེ་ཤན་ཚང་མ་མྱངས་ཡོད། That's true. ཡིན་ནའི་ང་ཚོ་འདི་སབ་ཕ་རིང་འདི་ད་ཨེན་ཌི་བྱེད་དགོས་རེད། ད་ང་ཚོ་ལོ་ཆུང་བ་ཚང་མ་ཁྱོད་ཚོ་ལ་ཡིན་rise up, stand up. དངོས་གནས་ཁྱོད་ཚོ་ཅིག་རེ་བ་ཡོད་ཀྱི་ཡོད་ན་believe བྱེད། དངོས་གནས་just start. ག་ལ་ང་ཡ་ང་ཡི་མཉམ་འདི་Miss Universe འདི་journey འདི་འགོ་བཙུགས་དུས་ང་འདི་ཞེས། ཡིན་ནའི་ཞེས་འདི་ལ་ང་ཚོ་ཆེ་ཡོད་འོང་འདི་ང་ལ་ཡིན་ཁྲོས། ཨ་ནི་ལངས་ན་ཡི་ཆེ་ལ་མཐོང་གི་རེད། བོད་པ་ཀོ་མིའུ་ནི་ཊི་དེ་ལ་ཡོད། They will support you. Yeah. ཨ་ནི་ང་ཡི་support བྱེད་ཡིན་ཁྲོས་སར། Yeah. བོད་པ་ད་ག་ལེ་ག་ལེ་དངོས་གནས་inspiring མི་མང་མ་བུ་ཆུང་ཡིན་ན་ཡིན། ད་ལྟ་YouTuber མང་པོ་ཡོད་མ་ར། བོད་པ་YouTuber དེ་འདྲ་བྱེད་མཁན་དེ་འདྲ། Whether Miss ཡིན་ན་ཡིན། Engineer, film producer. ང་ཚོ་དངོས་གནས་བོད་པ་ནང་ལ་inspiring souls དེ་འདྲ་མང་པོ་འདུག་ཨ་ནི་འདི་ངེད་ཀྱི་please keep going ལབ་ཡིན། འོ་འདི། Yeah. Yeah. ཐུགས་རྗེ་གནང་། Okay. ཟེ་སྒྲོན་ལགས་ཐུགས་རྗེ་ཆེ་ར། ཁྱེད་རང་ནང་བཞིན་ང་ཚོ་ད་སྤྱི་ཚོགས་ནང་ལོགས་ལ་ང་ཚོ་བུ་མོ་གཞོན་གཞོན་དེ་འདྲས་ར། ལགས་རེད། ང་ཚོས་ད་ཁྱེད་རང་ལབ་པ་ནང་བཞིན་field ག་ས་ག་ནས་དགོས་འདུག་ང་ཚོ་ལ། ལགས་རེད་ཡ། བྱས། ཨ་ནི་སོ་སོའི་ཧྲ་ཏག་ཏག་བྱས། ཨ་ནི་ཤ་ད་ཤོད་ལ་ང་ཚོའི་community གི་མིང་བྱས་ཡ་ཀྱ། རེད་ཡ། ཨ་ནི་གཞོན་སྐྱེས་ཚོ་ལ་inspire བྱས། ལགས་རེད་ཡ། ར། རེད་རེད། འདུག་སེ་བྱས། ཁྱེད་རང་ལ་ཐུགས་རྗེ་གནང་། All the best. ཐུགས་རྗེ་གནང་། ད་ང་ཚོ་འདུག་སེ་མཚམས་བཞག་ག། ལགས་རེད། ཏག་ཏག་མཚམས་བཞག་ར། རེད་ཡ། Okay. ཟེ་སྒྲོན་ལགས། ཨ་ནི་འདི་ཁྱེད་རང་གི་དེ་འདྲ་ཟ་ཁང་། ཁྱེད་རང་པཱ་ལགས་ལ་ཡི་ཟ་ཁང་ར། ལགས་རེད། ཟ་ཁང་མིང་ལ་ག་རེ། ཨ་མ་པཱ་ལགས་ཟ་ཁང་མིང་ལ་སུད་སི་སྡེ་བ་ར། Okay, okay. ལགས་རེད། ཨ་ནི་ཡང་སུད་སི་གཡས་གཡོན་ལ་གལ་སྲིད་ཕེབས་མཁན་དེ་ཡོད་ན་ར། རེད་ཡ། སུད་སི་སྡེ་བ་ལ་ཕེབས་ན་དེ་ལ་ཐབས་ཤེས་ཅིག་ལེན་ས་བོ་ཞིག་ལབ་ར། དེ་ཨ་ནི་དེ་འདྲའི་ལྷོད་ལྷོད་བྱས་ནས་བཀའ་མོལ་ཞུ་ཡ་བྱུང་བ་དགའ་པོ་བྱུང་སོང་། ཨ་མ་ལགས་ཀྱིས་ཇ་ཡ་ཉག་པ་ཞིག་རེད། ཡིན་ཆེ་རེད། ཡ་ཡ། ཨ་ནི་ང་ཚོ་འདུག་སེ་མཚམས་བཞག་ར། ལགས་རེད། Okay. ཡ། ཐུགས་རྗེ་གནང་།